ཚོད་10་པ་རེད་ཚོ་མོ་ཊ་ཡོང་གི་རེད། ད་ལྟ་དགོང་ལོ་ཉི་མ་གཉིས་བསྡད་རེད། ཞོགས་པ་བདེ་ལེགས་རྒན་ལགས། ཕེབས་ཤོག་ད་ཐབ་འདི་གང་ཁ་ལག་ཞིག་ཁ་ལག་ཞིག་ཨ་མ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 ་ཅ་ཅ་ལ། ཁ་ལག་ཞིམ་པོ་ཞིམ་པོ་སྤྲད་རེད། ད་འདི་སྤྲོད་འོ་ར་མ་ར། འདི་ལྕགས་འདི་གང་བྱུང་རེད། འདི་ལྕགས་འདི་གང་བྱུང་མ་དེ་འདྲ་བཞག་འདི་བཞག་བཞིན་འདུག་ར། ཁྱེད་འདུག་ཟེར་ཀྱང་ཚ་པོ་རེད། ཚ་པོ་རེད་འདི། འདི་ཚ་པོ་རེད། ད་ངས་ད་ག་སེ་རོབ་ཙམ་ཞིག་འདི་ཤི་ས་རེད། ད་ག་སེ་རོབ་ཙམ་ཞིག་ཨ་ནི་གཞུང་མ་ཚོ་ལེན་ཁྱོད་ཚོ་གཅིག་སྤྲོད་འདུག་ར། ཡ། ད་དེ་ཐབ་འདི་དེ་ལས་ལྷག་ད་མ་སོང་། ད་དེ་འདྲ་འདྲ་པོ་ཤག་འདི་བ་དེ་ཚོ་ཕྱི་ཡིན་རེད། དེང་ཟེར་བའི་སྐད་ཆ་རེད་ད། ཨོ་ཁེ། ད་འདི་གང་ཅིག་གཡོ་ཡ་རེད། སྐོར་འདུག་ཡ་རེད། ཨ་ཆ། ད་འགྲོ་རེད་ཆེག་ད་ཡ་ཡ་རྒྱུ་མ་མ་རྒྱུ། དུས་ཚོད་གོ་ནི་རྫོགས་ས་མགྱོགས་པོ་ཞེ་པོ་ཅིག་ལོ། ཁ་ལག་ཞིམ་པོ་ཞིམ་པོ་ཟས་ཡིན། ཞེ་པོ་ཞེ་པོ་ཞེ་པོ་མགྱོགས་པོ་next year་ཐུག་གོ་ཆེ། Next year རིང་ད་ལོ་ཡ། ཨོ་ཁེ། Next year དུས་ཚོད་ཏོག་ཙམ་མང་ང་བྱས། དུས་ཚོད་མང་ང་ཟླ་བ་གཅིག་ཟིན་རེད། Thank you. ལྕགས་པོ་ཆེ། ཅ་ཅ། གུང་སེང་གི་ཁང་པ་འདི་འདུག་སེ་ཕྱིན་ད་སྒོ་རྒྱག་ཡ་རེད་ཟེར། ཁ་སང་ཐུབ་བསྟན་ལགས་ཡི་གེ་དར་ལྕོག་བཏང་སོང་། འདུག་སེ་རིག་གཞུང་ནང་ཅ་ལག་ཁ་ཤས་ཤིག་བརྒྱངས་བཞག་ཡོད། ཀེམ་ལ་འགྲོ་ཡ་རེད། དང་པོ་ང་ཚོ་ཀེམ་ལ་འགྲོ་ཡ་རེད། དེ་གའི་ཚང་མ་ཡར་འཁྱེར་འགྲོ་ཡ་རེད། འདི་གད་སྙིགས་མ་རེད་ད་ར། འདི་བར་ཅ་ལག་ཡོད་རེད། རྩམ་པ་དང་དེ་འདྲ་འདུག་ཨ། མ་ཁྱོ་གྱོན། ཨ་ནི་སྒམ་གཅིག་དེ་ལ་ཡོད་རེད། ངའི་ཅ་ལག་ཚང་མ་བསྟན་འཛིན་ལགས་ཁྱེར་གོ། ཐུགས་རྗེ་གནང་། བསྟན་འཛིན་ལགས་དང་ཚེ་ལགས་བྱས་ད་ཚེ་ལགས། ཨོ། ཤུ་ཤུ་གོ་རེད། ང་ཚོ་ཤུ་ཤུ་ཁྱི་གཞན་པ་དེ། ད་ང་ཚོ་འགྲོ་ན་རོ། ཁྱི་གཉིས་ཀ་ནམ་རྒྱུན་དེ་བསྡད་གོ་རེད། ཁ་བ་དཀར་པོ་ཁོང་ཚོས་ལྟ་གོ་རེད། ཁ་བ་དཀར་པོ་ལྟ་གོ་རེད། ཤུ་ཤུ། ཤུ་ཤུ། ཤུ་ཤུ་མི་འདུག་ཤུ་ཤུ་དེར་མི་འདུག་ཤུ་ཤུ། ཁ་བ་དཀར་པོ་དེ། ཤུ་ཤུ། ཤུ་ཤུ། འོ་ཁོ་རང་འདུག་ཁོ་ཚོ་གཞས་བཏང་འགྲོ། ཁྱི་ཁོ་རང་མཐོང་ཡ་མི་འདུག་ད་ཁོ་ཚོས་ལྟ་གི་སེམས་ཁྲལ་བྱེད་དགོས་མ་རེད་ར། ད་ཤ་རི་དེ་རེད་དོ། རྒན་ལགས་བསླབ་བྱ་རྒྱག་གི་རེད། ད་དངོས་གནས་བྲོས། ཨོ། ཨོ་ཨོ། མོ་ཊ་མར་ཐོན་སྒོ་སྒོ་ལྕགས་རྒྱབ་ཆོག་ར། ལ། ནི་དེ་དེ། ཆ་བའི་བའི། ཆ་ཆ་ཨོ། མ་ན་ཁ་དམ། ཨོ་ཆ་བའི་བའི་བའི་ཧ། པ་ནི་པིའོ་པ་ནི་ཅིན་མེ་བོ་ཀ་ར་མེ་ན། པ་ནི་པིའོ་ལོ་ཨ་མ་ནི་ཇོ་མོ་ར་མེ་ཇོ་དང་ཁ་ན་མ་དུ་རོ་ན། ཧམ་མི་ལེང་ག་next year, okay? ཆ་ཐིག་ཧེ། अभी और एक बार करो। उसको हग करो। ཨ་མ་ནི་ཞེ་ད་ཤི་so, so cute. अच्छा। ངས་མེད། མ་སྒམ་གཅིག་བསྐུར་ཡ། སྒམ་གཅིག་སྒམ་གོ། ཨོ་འདི་ཏག་ཏག་ཁྱེར་ཤོག་ཨ། རྒྱང་ཤེ། ཡ་རྒྱང་ཤེ། རྩམ་པ་ཁྱོན་ན་ཁྱོར་མ་ཁྱོན་ན་ཤར། ཐུགས་རྗེ་ཆེ། Thank you. ཨུ་ཐུ་ཨུ་ཐུ་ཆ་ཁ་ལ་ཉན་པ་ཅི་ལ། བའི་ཧོ་ཨོ་མ་ཁ་ལ་ཉན་པ་ཅི། ཁྱོད་ཚོ་གཅིག་ལ་ན་ཧོ་ཧོ་ལ་ལོ། ཨོ་ཁེ། ཀུ་ཏྲ་མ་བའི། བའི་བའི། ཀུ་ཏྲ་མ་ཅའོ། ཀུ་ཏྲ་མ་ང་ལ་ཨེ་འདྲ་བྱེད་སྟེ་ཨ་ཅག་ཀུ་ཏྲ་མ་ང་བྱེད་སོང་ང་ལ། ཅའོ། ཀུ་ཏྲ་མ་so cute. འོ་ཡ། ད་ཚེ་ཨ་མ་ལ་ཁྱོ་ག་རེ་ཨ། ད་ཀུ་ཅི་གེ་བ་ཡ་ག་འདྲ་རེད་འདི་འདྲ་འོ་ཡ། ད་དེ། ཨོ། ཅའོ། अभी मम्मी को घुमा रहा है बच्चा। ओ जी। अब हम वापस जाएंगे घर, फिर next year आएगा, ओके? मिलेंगे। जी, ཧོ་གཅིག་གཅིག་ཡོད་ལོ། ཨུ་ཐུ་ཅ་ཅ་ཨུ་ཐུ། ཨ་ཁོ་རང་གི་སི་ཊའིལ་གཅིག་འདུག་བས། Thank you. YouTube ལོ་མ་ལ་ཅའོ། Thank you. ཅ་ལག་ཁྱི་པ་ཚང་ཅ་ལག་དེ། ད་ང་ཚོ་འགྲོ་ཡ་རེད་དེ། ཨ་ཁུ་ནང་བཞག་ནས་འགྲོ་ཡ་ཡིན་ཆེ། ཅའོ་ཅའོ། ཀེམ་དང་པོ་བའི། བའི་བའི། ཨོ། ཨོ་དེ་ཆང་ས་ཨ་བི། Tibetan wedding. ད་གང་མིང་ལ་Krishna Cafe རེད་ཤག་རོ། དེ་ལ་ཝེཇ་གི་ཞལ་ལག་དཔེ་ཡག་པོ་འདུག་མ་ས་ལ་དོ་ས་སྣ་མིན་སྣ་ཚོགས་ཁོ་ར། གོང་བདེ་པོ་བྱས་ཞིམ་པོ་ཡོད་འདུག་དེ་ཧུན་སུར་ལ་རེད་ཤག་ཧུན་སུར། གཙང་མ་གཙང་མ་འདུག་ནི་ཟ་ཁང་དངོས་གནས་ཀྱི་དཔེ་ཡག་པོ་འདུག་ཨོ་དེ་ལས་ས་ཧོ་ཊེལ། ཧོ་ཊེལ་ལས་སོ་ཉི་མ་གཉིས་བསྡད་ས་ཧོ་ཊེལ་མོ་ནར་ལ། མོ་ཊ་དེ་རུ་འཛུལ་པར་ཀིང་། དེ་གསར་པ་བཟོས་ཤག་ཁོང་ཚོས་དེ་འགྱུར་བ་བཏང་ཤག་ཨོ་མོ་ཊ་འགྲོ་ཆའོ་ལེ། ཨོ། འགྲོ་སོ་ཁོ་རང་། ང་འདི་ནས་མར་ཐར་གྱི་ཡོད་ན་མེད་ན་བསམ་ཤག་སྐྱིད་པོ་ཞེ་པོ་ཞིག་བཟོས་སོ། སྙིང་རྗེ་མོ་བཟོས་ད་དེ། དེ་ཡོད་མ་རེད། ཡ། ཨེ་ཅལ་ལེ་རོ་བྱེད་རུ་གོ་ཨ་ལོ། ང་ཚོ་ང་རང་ཚོ་ཁྱོ་གོ། ཁོང་ཚོའི་གི་རི་སེབ་ཤན་དེ་བཟོས་ནས་ཟླ་བ་གཉིས་འགྲོ་ལ་སོ། ང་ཚོའི་རུམ་ནང་ལ་ཕེབས་ཤིག་ད་དེ་ལ། གཙང་པོ་ད་འགྲོ་རེ་ཤ་རོ། ཉི་མ་གཉིས་དེ་དེ་རེད་ལ་རུམ་དེ། སིང་གལ་བེཌ། ཉི་མ་ངོ་སྟེ་གཅིག་དེ་རེད། གོན་དགོས་འདུག་ར། ད་དྲན་པ་ཏེས་གོན་དགོས་འདུག་ད། འདི་ཤ་གནམ་འདྲ་ཞིག་མཐོང་ཡས་འདུག་ཁོང་ཚོ་རེ་ནོ་ཝེ་ཤན་བྱེད་དགོས་ལ་སོ། སའིཌ་ཕོ་ཆུང་བོ་དེ། ཨ་ནི་ཚོ་ཏེས་ཆེ་ཤོས། ད་ལྟ་ར། ལྡི་ལི་གི་རུམ་འགྲོ། ཨོ་དེ་ཁོ་ན་དེ་ཁོ་ན་རེད་ཤག་ད་སྦེང་ལོར་བྷི་རི་ཀེཊ་གི་རོཌ་ལ་འདི་ཤ་བི་ཛི། སན་ཌེ་རོ། ད་ང་ཚོ་དེ་ལས་ཏེ་མོལ་ཨོཕ་ཨེ་ཤི་ཡ་ས་ད་ད་རིང་ཐེངས་མ་དང་པོ་དེ་འགྲོ་གི་ཡོད་ཆེ། ག་འདྲ་ར་བྱས་ན་མི་ལྟ་དུས་རྫིག་པོ་ཞེ་པོ་ཞིག་འདུག་སྙིང་རྗེ་མོ་འདུག་ད་གར་དུ་ལོག་གོ་པྲོ་བྷ་ལེམ་འདི་ཅ་ལག་ཁྱེར་ཡ་ཡོད་མ་རེད་ད། གོ་ན་ཡར་བྱ་ཨ། ང་ཚོ་ཨུ་བར་ཅིག་གླས་ནས་སླེབས་ཡིན་པ། དང་པོ་བྱས་ན་རི་ལི་འགྲོ་ཡ་སྐད་བཤད་སོང་། ཨ་ལས་སུ་ལ། ཨ་ལས་སྙིང་རྗེ་མོ་འདུག་ད་ང་ཚོ་ཡུ་ནི་ཀི་ལོ་ལ་ལྟད་མོ་ཞིག་ལྟ་འགྲོ། དཔེ་སྙིང་རྗེ་མོ་འདུག་ད་ཡིན་གཅིག་མིན་གཅིག་བསྡད་ཕེབས་ཤོག་ང་ཚོ་བྷི་རི་ཀེཊ་རོཌ་ནས་འདི་བར་དུ་ལ་ཆུ་ཚོད་ཕྱེད་ཀ་འགོར་ཡིན་ཟེར། གཅིག་གཟིགས་དང་གཅིག་གཟིགས་དང་། ཡུ་ནི་ཀི་ལོ་ད་ལྟ་སྒོ་ཕྱེ་མི་འདུག 6་མརཆ་ལ་སྒོ་ཕྱེ་གི་འདུག་ཐུང་གྲས་14། དེ་ཡོད་ཤ་ཚ་བོ་འདུག་ཐུང་གྲས་9། So cute. ཨོ། ཚེ་རྒྱ་ཡིན་པ། དེ་སྙིང་རྗེ་འདུག་ཀོ་ལི་ཊི། མ་ནེ་ཕིག་རེད་ཤག་མ་ནེ་ཕིག་ད། ཨོ། ཀྲི་ཀེཊ་རྩེ་བསྡད་ཤག་ལའིབ། ཨིན་ཌི་ཡ་གི་རྩེད་མོ་ཡོད་ནས་མེད་ནས་འདི་རེད་བ། དེ་ལ་མི་ལའིབ་བསྟན་བསྡད་ཤག་ད་ཚོང་ཁང་དེ་སྒོ་རྒྱག་གི་འདུག་དགོང་དག་10་པ་ཙམ་ལ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ། དུས་གསུམ་བདེ་ལེགས། ད་དགོང་མོ་བདེ་ལེགས་རྒྱ་གར་ནས། ད་ལྟ་མོལ་འདི་རུ་ཧང་སང་ཡ་ཆེན་པོ་འདུག་ཧང་སང་ཡ་གི། ཉིན་གང་ལྟ་ནས་ལྟ་ཚར་ཡ་མི་འདུག་མོལ་ཨོཕ་ཨེ་ཤི་ཡ་གི་ཆེ། འདི་འདྲ་བོ་རེད་ཤག་ད་ང་ཚོ་ཨུ་བར་དེ། ཨུ་བར་ལས་ས་ལ་ཡིན། གོང་མང་ཆེ་སི་རིས་གོང་འདྲ་བོ་རེད་འདུག་ཨ། ཡ། नमस्ते जी। नमस्कार। कैसे हो? OTP ག་འདྲ། 1454. Yes. འདི་གསུམ་པའི་ཏ་རིག་6་ལ་ཨོ་པན་དུ་ང་ཚོ་འདི་ཡོད་རེད་བསམ་ཞེ་པོ་དགའ་སོང་། མི་འདུག रोज़ བཙོང་གི་འདུག Thank you. आपका नाम? कुमार। Thank you. མཁའ་འགྲོ་ལ་གཅིག་སྤྲད་དགོས་སོ་མ་ནས་རོས། ཀུ་མར་ནས་རེད་ད་ཀུ་མར་ནས། What's this? Mutton. Mutton curry. Kerala mutton. Paratha. ད་རིང་ཁོང་ཚོ་དེར་འདུག་ཝིག་ཨེན་ལ་དེ་ཁྲོམ་འདུག་ཨ། ད་ཁོང་ཚོ་ཁྲོམ་འདུག་དེ་ཤི། བ་ནས་འཛུལ་འགྲོ་གི་རེད་ཆེ། ཡག་པོ་འདུག་ལབ་ན་སོ་སོའི་མོ་ཊ་ཡོད་ན་དེ་པར་ཀིང་བྱེད། རི་སེབ་ཤན་དེར་རང་བ་དེ་ལ་འདུག་ཨ། ཨི་དཔེ་ཡག་པོ་འདུག་དང་པོ་ཁྲོམ་འདི་དུས་ཚ་འདུག་ཨ། ཨིན་ཌི་ཡ། ཨོ་ནོ། ཤེས་མི་འདུག་བས། ཡ། འདི་ཚང་མ་སྒོ་རྒྱབ་རེད་ཤག་ཟེར་ད། བི་རི་གེཊ་རོཌ་དེ་ཧ་ལམ་སྟོང་པ་རེད་ཤག་ཞོགས་ཀས་དེ། ཤིན་ཏེ་དགོང་དག་དེ་བྱེད་ཉན་མ་ཤི་ཚང་ག་ཨོ། དེ་ག་ལེ་དེ་འདྲས་བྱེད་པ་ལ་འཛུལ་ནས་བྱ་རག་གི་འདུག་ད་ག་འགྲོ་ཡ་རེད། अभी रेडी हो रहा है sir. Fresh milk से चाय बनाता है भैया सुबह सुबह। ཤེས་ཁོ་ཨ་འདི་བཟོས་རང་ད་མར་དུ་ཨ། पाउडर वाला दूध नहीं है ना। ཨ་ཡི་གེ་འོ་དེ། ཨུ་ནན་དི་ནི། དགོང་དག་ཁོ་ཚོས་དེ་སྒང་ཚང་མ་གློག་སྤར་བྱས་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཆུ་ཚ་པོ་དེ་འདུག་ཨ་ནི་ཆུ་ཚ་པོ་མ་རེད་ཤག་ལ་འོ་མ་ག་ཝ། ཨ་ཆ་ཆ། ཁོ་ཚོས། दिलकुश। ये नीचे वाला। दिल पसंद है एक। दिल पसंद। आहा। दिल पसंद। सुने दुनिया से। ओ। ये सोल। दिल पसंद। कॉफी के साथ। Sugar and coffee and ཨོ། ཡག་པོ་ར་ཀོ་ཕི། གཙང་མ་ཡག་པོ་འདུག་ད། ཨོ། ཆུ་ཀ་ལར་ཁོ་རང་དེ་ལ་འདུག་ཨ། ཤི་ལང་ཀ་སམ་དེ་ན་ཡང་ཁ་ཤས་མི་འདུག་ཨ། ཨོ། ཁོ་རང་ཧན་ཆུ་གཙང་མ་སྤྲོད་སུ་ཆ་དེ་ཀོ་ཕི་དེ་འདྲས་ནས་ཕིལ་ཊར་ཆུ་ལ་བཟོས་འདུག་ཡ། ནའོ་དོ་སྟ། भैया is making tea with filter water ལ། ལོ་དེ་ཉ་ཧོ་དེ་མིར་ཐོང་སི་གི་ཕི་རེཤ་ཁོ་རང་། ད་ཆ་ཞིམ་པོ་ཧོ་སྐྱོད་དེ། ཨ་ཡི་སུ་པར། ད་ཁོས་ཀོ་ཕི་ཞིམ་པོ་ཞིག་སྤྲད་སོང་དེ། ཨ་ཅག་ཞིམ་ད་ཆུ་ནི་གཉིས་བཏུང་སྟ་བ་ཡི་ད་ག་རེ་ཅེར་སི། ཨ་ཅི་ག་ཏུ་མིང་ག་བྲིས་འདུག་ཅའི་པོའིན་ཊི་རེད་ག་རེ་ཊི་པོའིན་ཊི་རེད། ཊི་པོའིན་ཊི་ཨ་ཚ་ཚ། ཨོ། ཁོ་ཧིན་དི་སྐད་རྒྱག་གི་མི་འདུག་ར་ཏ་མིལ་སྐད་རྒྱག་གི་འདུག་འདི་ཇིན་ཇར། वो भैया ने ginger add किया। ཞིམ་པ། Yummy, yummy. ओ, देखो ना अभी। देखो ना, देखो ना, दे। ओ, इंडियन चाय, असली। तीन बोतल पानी और कॉफी मिला के 130। चेंज नहीं है। ཆ། ཨ་ཙི། ཨ་ཅག་ཕ་སྐྱེས་ཏེ། ཨོ་ལ་ལ། ང་ཚོའི་གི་རུམ་ནས་སྒེའུ་ཁུང་ནས་གཅིག་མཐོང་གི་འདུག་ཨ། རྫ་མ་དེ་ཁང་པ་འདིར། ཨོ་པེ་ར་ཧའུ་སི། དེ་པ་གཡས་གཡོན་གྱི་ཚོང་ཁང་11་ལ་གཅིག་རེད་ལ་ཟེར་བ། འདུག་ཨོ། ཕ་གི་ཁོང་ཚོ་ལེན་ག་ཡོང་གི་འདུག་ཨ། རང་ཅག་ཡང་ཇ་དེ་ཚར་འགྲོ་གི་རེད། ཇ་ཐང་གི་དཔེ་ཚ་མི་འདུག་ཨ། མི་དེ་འགྲོ་ཡ་བུ་དེ་གི་ཚོ། ཨོ། ཕ་ཀོ་རོ་སི་བྱས་ར་ཧོ། དེ་ལྟ་ད་ཨ་ཙི་ཅང་ལ་བབ་རེ་རྒྱུ་ཤི། ཨོ། Oh my God. ཁྱེད་འདི་རོ་མི་འདི་བ་ལང་། ཙི་གཅིག་ནི་མི་འདི་ཁྱི་ཡིན་ན། ད་ཁོ་འགྲོ་གི་ར་འདི་མཉམ་དུ་འགྲོ་གི་འདུག་མི་འདུག་ལྟའོ། གཅིག་གཉིས་གསུམ་འགྲོ་མ་སོང་། ད་འགྲོ། ཨ་སྙིང་རྗེ་སྙིང་རྗེ་སྙིང་རྗེ་ཇོ་སི། Oh my goodness. Oh. So cute. ཁྱི་ཡིན་ནའི་གི་ཅང་ཐག་ཆོད་འདུག་བས། ལམ་ཁ་ཕར་མ་ཅང་ཡིན་ན་མི་ཚང་དུ་སྒུག་བསྡད་སོ། ད་ཡང་དེས་ནས་ཚུར་ཡོང་གི་རང་ཅག་མ་གཅིག་ཐོན་སོང་། ཨོ། ཕ་ཡ་ནམ་ས་སྤྲོད་དུ། ཨོ། དེ་ཇ་བསྐོལ་ཚར་ས། ཨ་ཧ་ཡང་སྤྲོད་དུ། Very nice. བི་ཌི་ཡོ་ནང་འདྲ་མི་འདྲ་བསྟན་ཡ་ཡིད་ཆེས་མི་འདུག་ཨ། ཁ་ཤས་ཚོགས་པ་ཚོགས་པ་བསྟན་གྱི་འདུག་ཡ། ཆུ་བཙོག་པ་ཡིན་འདུག་བཀྲུ་ཡ་འདྲ་བོ་འདི་འདྲ་ད། དཀོན་མཆོག་གསུམ་ལ་མཆོད་པ་ཕུལ། གསོལ་ཇ་མཉེས་པོ་གནང་དགོས། ཧ་ཅང་ཆ་ཞིམ་པོ་འདུག་ལྟ་བས། ད་ག་འགྲིག་ག་འགྲིག་ཞིག་ང་འདི་གཏོང་ཐུབ་ད་མེད་ད། ཨོ། ཁོ་ཆ་ཞིམ་པོ་ཡོད་ཟེར། ཁོ་འདི་ནས་ཉོ་ཡ་ཧྲ་ད་ཕི་རེ་ཤི་དེ་མི་ཏིས། Good chai. Super. Okay, this Arlene. Arlene का चाय गुड है। Purchase, no, purchase this. གསོལ་ཇ་མཆོད་པ་དེ་ཕེབས་ཤོག་གཞུང་མ་ནས་བྷི་རི་གེ་ཌི་རོ་ཌི་ལེན་ན་རོ། གསོལ་ཇ་དེ་མཆོད་ད། དཔེ་ཡག་པོ་འདུག་གཙང་མ།